ཐོག་མར་༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་༸གོང་ས་ལྷ་མི་རྣམས་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། མཆོག་གི་སྐུའི་འཁྲུངས་སྐར་ཉིན་ལ་ཚང་མ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་། དེ་རིང་གུས་པས་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་ཆེན་པོ་བཞིའི་སྐོར་མདོར་ཙམ་ཞིག་ཞུས་ན་བསམ། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞིའི་སྐོར་ཞུས་ན། དང་པོ་ནི་༸གོང་ས་མཆོག་ཁོ་རང་གི་ཐུགས་ཀྱི་དམ་བཅའ་ཆེན་པོ་དང་པོ་དེ་གང་ཡིན་ཞེ་ན། སྐྱབས་མགོན་རིན་པོ་ཆེ་ཁོ་རང་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ནི་འགྲོ་བ་མིའི་ནི་ནང་གི་བཟང་སྤྱོད་དང་ནི་ཕྱི་ཡི་ཀུན་སྤྱོད་སོགས་ལ་གོང་མཐོར་སྤེལ་ཐབས་བྱེད་རྒྱུ་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་དམ་བཅའ་དང་པོ་འདྲ་བོ་དེ་ཆགས་བསྡད་ཡོད་རེད། ཐུགས་ཀྱི་དམ་བཅའ་ཆེན་པོ་གཉིས་པ་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་ལ་ནི་མཐུན་སྒྲིལ་དང་ནི་གོང་མཐོར་གཏོང་རྒྱུ་དེ་ནི་དམ་བཅའ་གཉིས་པ་འདྲ་བོ་དེ་ཆགས་བསྡད་ཡོད་རེད། ནི་དམ་བཅའ་གསུམ་པ་དེ་སྐྱབས་མགོན་རིན་པོ་ཆེ་ཁོ་རང་ནི་བོད་པ་མི་རིགས་ཤིག་ཡིན་པའི་ཆ་ནས་ནི་བོད་མི་རིགས་ཀྱི་ནི་ད་བོད་ཕྱི་ནང་དུ་ཡོད་པའི་ནི་བོད་མི་སེར་སྐྱ་ཡོངས་ཀྱི་ཡིད་ཆེས་དང་ནི་བློ་གཏད་ཆེན་པོ་བྱས་ཡོད་པའི་ཆ་ནས་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ནི་གོང་མཐོར་བྱེད་རྒྱུ་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་དམ་བཅའ་གསུམ་པ་དེ་རེད། ནི་ད་དམ་བཅའ་བཞི་པ་འདྲ་བོ་དེ་ནི་སྐྱབས་མགོན་རིན་པོ་ཆེ་ཁོ་རང་གནའ་རབས་ཀྱི་རིག་གཞུང་རྗེས་འབྲང་ཞིག་ཡིན་པའི་ཆ་ནས། ད་རྒྱ་གར་གནའ་རབས་ཀྱི་རིག་གཞུང་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས་ནི་རྒྱ་གར་གྱི་གནའ་བོའི་སོགས་གནའ་བོའི་སེམས་ཁམས་རིག་པ་དང་ནི་ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ་ནི་ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་ནི་བཅས་ལ་གོང་མཐོར་བྱེད་རྒྱུ་དེ་ནི་དམ་བཅའ་བཞི་པ་འདྲ་བོ་དེ་ཆགས་བསྡད་ཡོད་རེད། ད་དེ་རིང་ཁོང་གི་འཁྲུངས་སྐར་དུས་ཆེན་ལ་ནི་ང་ཚོས་ཀྱི་ཐུགས་ཀྱི་དམ་བཅའ་ཆེན་པོ་བཞིའི་ནང་ནས་ད་བཞི་ཀ་སྒྲུབ་མ་ཐུབ་ན་ཡི་ད་ང་ཚོས་ཀྱི་ཁོང་གི་བཀའ་དྲིན་དྲན་བྱས། ད་འཁྲུངས་སྐར་དུས་ཆེན་ལ་ཁོང་གི་འཁྲུངས་སྐར་དུས་ཆེན་ལ་ཁོང་གི་བཀའ་དྲིན་དྲན་བྱས་ནས་ད་དེ་བཞིའི་ནང་ནས་གང་རུང་གཅིག་སྒྲུབ་རྒྱུ་ཡི་ནི་འབད་བརྩོན་གནང་རོགས་གནང་དེ་ནས་ཞུ་རྒྱུ་ཡིན། ཨ་ནི་མཐར་དོན་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་དུ་གནས་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཐུགས་རྗེ་ཆེ།